གནའ་རབས་རིག་གནས་སྒྱུ་རྩལ་གྱི་བང་མཛོད། ཏུན་ཧོང་། རྩོམ་པ་པོ། ཁྲིན་ཆིན་དབྱིན། དོན་གྲུབ་རྒྱལ། ང་ཚོ་སྡོད་པའི་འགྲུལ་བཞུད་རླངས་འཁོར་དེ་མཚར་སྡུག་ལྡན་པའི་ཞོགས་པའི་ཉི་གཞོན་གྱི་འོད་ཟེར་འཁྲིགས་པའི་འོག་ཏུ། ཏུན་ཧོང་རྫོང་མཁར་ནས་ཆས་ཏེ། ང་ཚོ་འགྲོ་སའི་མོ་ཀོ་ཁོའི་ཕྱོགས་སུ་བརྒྱུགས་སོང་། ཏུན་ཧོང་རྫོང་མཁར་ནས་བུད་མ་ཐག་ཏུ། ཞིང་ས་གྲུ་བཞིའི་ནང་གི་ལོ་ཏོག་ལྗང་ལྡུམ་ལྡུམ་བྱེད་ཅིང་། ལམ་གྱི་གཡས་གཡོན་དུ་མ་ཀལ་གྱི་ལྗོན་ཤིང་གྲལ་དུ་བསྟར། གྱང་ར་བསྐོར་བའི་ཁང་བ་རྣམས་མི་འབྲེལ་ཞིང་མཆིས། ཡིན་ན་ཡང་། མགྱོགས་འགྲོའི་རླངས་འཁོར་གྱི་འགྲོས་དང་བསྟུན་ནས་དེ་དག་སྐད་ཅིག་སྐད་ཅིག་ཏུ་ཡལ་ཏེ། ང་ཚོའི་མིག་ལམ་དུ་ཡངས་ཤིང་རྒྱ་ཆེ་བའི་ཉམས་ངན་ཐང་ཞིག་ཤར་འོངས་པ་དེ། མུ་མཐའ་མི་མངོན་པར་ལྷོ་ཕྱོགས་ཀྱི་ནམ་མཁའི་མཐའ་དང་གཞི་གཅིག་ཏུ་འབྲེལ་བ་དང་མཚུངས། གཞུང་ལམ་ནི་ནག་ཤིག་གེར་འདུག་པ་དེ་ཤོག་བུ་སེར་སྐྱ་ཆེན་པོ་ཞིག་གི་ཐོག་ཏུ་སྣག་ཚ་ནག་པོས་ཐིག་དྲང་མོ་ཞིག་བརྒྱབ་པ་དང་འདྲ། ལྟོས་དང་། ཕ་གི་ནི་རི་བོ་རྩེ་གསུམ་རེད། མི་ཞིག་གིས་སྐད་གདངས་དམའ་མོས་དེ་སྐད་ཟེར་བ་ལ། རླངས་འཁོར་ནང་གི་མི་རྣམས་ཀྱིས་མ་བགྲོས་གཅིག་མཐུན་གྱི་ངང་ནས་མི་དེའི་མཛུབ་མོས་བསྟན་པའི་ཕྱོགས་དེར་བལྟས་སོང་། རླབས་ཀྱི་དབུ་བ་བརྩེགས་པ་ལྟ་བུའི་རི་ཚོགས་ཀྱི་ཁྲོད་ན། ཨ་སྔོན་དབྱིངས་སུ་ཟུག་པའི་རི་བོ་རྩེ་གསུམ་པ་ཞིག་འདུག་པ་དེ་ནི་ལོ་རྒྱུས་ཐོག་ཏུ་སྐད་གྲགས་ཆེ་བའི་རི་བོ་རྩེ་གསུམ་ཟེར་བ་དེ་རེད། རྒྱའི་ལོ་རྒྱུས་དེབ་ཐེར་དུ། གོང་མ་ཧྲིན་གྱིས་མཐའ་བཞིའི་ཇག་རྐུན་དེད་དེ་རྩེ་གསུམ་ལ་སྤྱུགས་ཞེས་པའི་རྩེ་གསུམ་ནི་རི་བོ་འདི་རེད། ཏུན་ཧོང་ཞེས་པའི་ས་མིང་འདི་མ་བྱུང་གོང་ལ། ས་ཆ་འདི་ལའང་རི་བོ་རྩེ་གསུམ་ཞེས་འབོད་པ་དང་། དེ་ནི་རུས་མིང་ཡིད་ལ་ཐོགས་པར་སྣང་ངོ་། དེར་མ་ཟད། སྐབས་དེར་ས་ཆ་འདི་ནི་གྲངས་ཉུང་མི་རིགས་ཀྱི་ཕྱུགས་འཚོ་ས་ཞིག་ཀྱང་རེད། རླངས་འཁོར་རི་བོ་རྩེ་གསུམ་གྱི་མདུན་ནས་ནུབ་ཏུ་དཀྱོགས་མ་ཐག་རི་ཁུག་ཏུ་ལྗོན་ཤིང་ཚང་ཚང་དུ་རྒྱས་པའི་ལུང་བ་རིང་པོ་ཞིག་ཡོད་པ་མཐོང་བ་དེ་ནི། གསེར་མདོག་འབར་བའི་བྱེ་མའི་རི་བོ་ལ་གཡུ་མདོག་བཀྲ་བའི་སྨད་གཡོགས་ཀྱིས་བརྒྱན་པ་དང་ཨ་ན་མ་ན་རེད། ཏུན་ཧོང་མོ་ཀོ་ཁུ་བྱ་བའང་ལྗོན་ཤིང་གི་རྒྱབ་ཕྱོགས་ཀྱི་སག་མའི་བྲག་ངོས་སུ་འདུག་གྲམ་ཁར་སླེབས་རྗེས་རླངས་འཁོར་ཡང་འགྲོ་མཚམས་བཞག་ང་ཚོ་རླངས་འཁོར་ལས་བབས་ཏེ་བལྟས་པ་ན། གྲམ་པ་དེ་གཏིང་ཟབ་ཅིང་ཁོད་ཡངས་པ་དང་། གྲམ་མཐིལ་དུ་ཆུ་ཕྲན་དྭངས་མོ་ཞིག་འབབ་པ་ལ་ཨར་འདམ་གྱི་ཟམ་པ་ཞིག་བསྐྲུན་འདུག་ཟམ་པའི་ཤར་ཕྱོགས་སུ་དབྱིབས་ཁྱད་པར་ཅན་གྱི་མཆོད་རྟེན་ཆུང་ཆུང་10་ལྷག་མཆིས་ཤིང་། ནུབ་ཕྱོགས་སུ་ཚོན་རིས་རྣམ་པར་བཀྲ་བའི་སྒོ་ཆེན་ཞིག་ཡོད་པ་ཉི་མའི་གཟི་འོད་ཀྱི་འོག་ཏུ་བཀྲག་མདངས་ཀུན་ནས་འཚེར་བ་དང་། སྒོ་བྱང་གི་ཐོག་ཏུ་རྡོ་ཁང་གཏེར་མཛོད་ཅེས་པའི་རྒྱ་ཡིག་ཆེན་པོ་བཞི་བྲིས་འདུག་གསལ་ཆ་ཡོད་པའི་བློ་མཐུན་ཚོས་བཤད་ན། ཡིག་འབྲུ་དེ་བཞི་བོ་ནི་མཁས་པའི་དབང་བོ་ཀོ་མོ་རོ་ལགས་ཀྱི་ཕྱག་བྲིས་རེད་ཟེར། འདི་ནི་མོ་ཀོ་ཁོའི་རྒྱལ་སྒོ་ཆེན་མོ་རེད། ང་ཚོ་ཟམ་པའི་ཐོག་ཏུ་དལ་མོར་འགྲོ་སྐབས། པར་ཆས་འཁྱེར་བའི་བློ་མཐུན་ཚོས་དགའ་སྤྲོའི་བསམ་པ་གནོན་མ་ཐུབ་པར་མིག་མདུན་གྱི་ཡུལ་ལྗོངས་ལྟ་ན་སྡུག་པ་དེ་རྗེས་སུ་དྲན་པའི་རྟེན་དུ་པར་བླངས། མོ་ཀོ་ཁོ་ལ་སངས་རྒྱས་སྟོང་གི་བྲག་ཕུག་ཅེས་ཀྱང་བྱ། འདི་ནི་རང་རྒྱལ་གནའ་དུས་སུ་ནུབ་བྱང་ས་ཆའི་ཆོས་ལུགས་ཀྱི་ལྟེ་བ་ཞིག་རེད། བྲག་ཕུག་འདི་ནི་ཅིན་རྒྱལ་རབས་ཤར་མའི་ཅན་ཡོན་ཁྲི་ལོ་གཉིས་པ། སྤྱི་ལོ་366་ལ་གསར་དུ་བསྐྲུན་པ་སྟེ། ད་ལྟ་ཏུན་ཧོང་ན་བཞུགས་པའི་ཐང་རྒྱལ་རབས་ཀྱི་རྡོ་རིང་གི་རྒྱ་ཡིག་ལྟར་ན། མོ་ཀོ་ཁུ་བྱ་བ་ནི་ཅིན་རྒྱལ་རབས་ཤར་མའི་ཅན་ཡོན་གྱི་ཁྲི་ལོ་གཉིས་པར། བཙུན་པ་ཡོ་ཙུན་བྱ་བས་སྡོམ་ཁྲིམས་བསྲུངས་ཏེ་སེམས་དབེན་པར་གནས་པ་ཞིག་རི་ཁྲོད་ནགས་ནང་དུ་བསྐྱོད་པ་ལ། རི་འདིར་ཕེབས་སྐབས་གློ་བུར་དུ་གསེར་གྱི་འོད་འབར་བ་ལས་སངས་རྒྱས་སྟོང་ཕྲག་བྱོན་པ་གཟིགས་ནས་བྲག་ཕུག་ཅིག་བརྐོས་པ་དང་། ཕྱིས་སུ་རྣལ་འབྱོར་པ་ཧྥ་ལང་བྱ་བ་ཞིག་ཤར་ཕྱོགས་ནས་འདིར་ཕེབས་ཏེ། ཡོ་ཙུན་གྱིས་བརྐོས་པའི་བྲག་ཕུག་དེའི་ལོགས་སུ། སླར་ཡང་བྲག་ཕུག་ཅིག་བརྐོས། ལོ་རྒན་60་ལྟར་བརྩིས་ན་ལོ་ངོ་400་ལྷག་འདས་ཟིན། དེའི་རིང་ལ་བྲག་ཕུག་2000་ལྷག་བྱུང་། བྲག་ཕུག་དེ་བརྐོས་པ་ནས་བཟུང་སྟེ་དབུས་རྒྱལ་རབས་བྱང་མ་དང་། དབུས་རྒྱལ་རབས་ནུབ་མ། ཀྲུའུ་རྒྱལ་རབས་བྱང་མ། སུའེ་རྒྱལ་རབས། ཐང་རྒྱལ་རབས། རྒྱལ་རབས་ལྔ། སུང་རྒྱལ་རབས། མི་ཉག་ཡོན་རྒྱལ་རབས་བཅས་རྒྱལ་རབས་རེ་རེའི་ནང་དུ་འཕྲོ་རིམ་འཕྲོར་བཟོ་སྐྲུན་བྱས་པ་དང་། ལོ་ངོ་སྟོང་ཕྲག་ལྷག་གི་རིང་ལ་འདི་གར་བྲག་ཕུག་གི་ཁང་བརྩེགས་བརྒྱད་ཆགས་ཤིང་ལྟ་ན་སྡུག་པ་ཞིག་གྲུབ་པ་དང་། ལྷ་སྐུ་དང་ལྡེབས་རིས་བགྲང་ལས་འདས་པ་སྤོས་ཀྱི་དྲི་ངད་ལྡང་བའི་ཁྲོད་དུ་དད་ལྡན་རྣམས་ཀྱིས་མཆོད་པའི་རྟེན་དུ་གྱུར། དེར་མ་ཟད། ཏུན་ཧོང་ནི་ལོ་རྒྱུས་ཐོག་སྐད་གྲགས་ཆེ་བའི་ས་འོག་ཏར་ལམ་དུ་གནས་པས། གནའ་དུས་སུ་རང་རེ་དང་ཕྱི་གླིང་བར་གྱི་འགྲིམ་འགྲུལ་གྱི་བརྒྱུད་ལམ་གལ་ཆེན་ཞིག་ཏུ་གྱུར་པ་དང་། རྒྱལ་ཁབ་སོ་སོའི་ཚོང་བ་དང་ལག་ཤེས་བཟོ་བ། རབ་བྱུང་བཙུན་པ་རྣམས་ཡུལ་འདིར་འཛོམས་ཏེ། མོ་ཀོ་ཁུ་དེ་ཀྲུང་གོ་དང་ནུབ་ཕྱོགས་ཀྱི་རྒྱལ་ཁབ་སོ་སོའི་བར་དང་། ནུབ་བྱང་གི་རིགས་སོ་སོའི་གྲངས་ཉུང་མི་རིགས་རྣམས་ཀྱི་རིག་གནས་དང་ཆོས་ལུགས་བརྗེ་རེས་དང་ངོ་སྤྲོད་བྱེད་པའི་ལྟེ་བར་གྱུར་པ་རེད། ད་ལྟའང་བྲག་ཕུག་492་ཡོད་པ་དང་། ལྡེབས་རིས་སྨི་གྲུ་བཞི་མ་45000་ལྷག་དང་། ལྷ་སྐུ་2000་ལྷག་མཆིས་པས། ལྟ་སྐོར་བ་རྣམས་ཀྱིས་ལོ་རྒྱུས་ཀྱི་སེང་རས་བརྒྱུད་ནས་སྔོན་ཆད་ཀྱི་གནས་ཚུལ་དར་ཞིང་རྒྱས་པ་དེ་ཤེས་ཐུབ། མོ་ཀོ་ཁུ་འདི་འཛམ་བུ་གླིང་ལ་གྲགས་པའི་རྒྱུ་མཚན་ནི། བྲག་ཕུག་མང་བ་དང་ལྷ་སྐུ་གསོན་ཉམས་ལྡན་པ། ལྡེབས་རིས་མཚར་སྡུག་བཀྲ་བའི་ཁྱད་ཆོས་ཡོད་པ་དེ་ཁོ་ནར་མ་ཟད་ཀྱི། གཏེར་མའི་བྲག་ཕུག་ལས་གནའ་རབས་ཀྱི་དཔེ་རྙིང་འབོར་ཆེན་ཡང་བྱུང་ཡོད། གཏེར་མའི་བྲག་ཕུག་ཅེས་པ་ནི་བྲག་ཕུག་ཨང་17པའི་ནང་ལོགས་སུ་མཆིས་ཤིང་། མཐོ་ཚད་ལ་ཧ་ལམ་སྨི་1.2ཙམ་ཡོད་པ་དང་། ཞེང་ལ་སྨི་2.2ལྷག་ཙམ་འདུག། བྲག་ཕུག་ནང་དུ་མི་ཉག་གི་དུས་སུ་བཙུན་པ་ཚོ་མིག་སྤྱོད་དུ་འགྲོ་ཁར་ཆོས་ལུགས་ཀྱི་དཔེ་ཆ་བྲིས་མ་དང་ལྷ་སྐུ། ཆོས་ལུགས་ཡོ་བྱད་སོགས་སྦས་ཡོད་པ་དང་། རིག་གནས་ཀྱི་དངོས་རྫས་དེ་དག་གི་ནང་དུ། དབུས་རྒྱལ་རབས་བྱང་མའི་དུས་ནས་སུང་རྒྱལ་རབས་བར་གྱི་ཆོས་ལུགས་དང་མཚན་ཉིད་རིག་པ། རིག་གནས། སྒྱུ་རྩལ། ལོ་རྒྱུས་སོགས་ཕྱོགས་གང་ཐད་ཀྱི་ཡིག་རིགས་འདུས་ཡོད། འདི་ནི་དུས་རབས་20བར་མིའི་རིགས་ཀྱི་རིག་གནས་ལོ་རྒྱུས་ཐོག་གི་གཏེར་མ་གལ་ཆེན་ཞིག་ཡིན་སྟབས། སྙན་གྲགས་ཀྱི་དབྱར་རྔས་འཛམ་གླིང་རྒྱལ་ཁབ་སོ་སོའི་རིག་གནས་ཀྱི་བྱ་བ་ལ་བརྩོན་པའི་མཁས་དབང་བགྲང་ལས་འདས་པ་ཞིག་གི་ཡིད་ཀྱི་བརྟན་པ་དབང་མེད་དུ་འཕྲོག་པར་བྱས། མོ་ཀོ་ཁོའི་སྒོ་ཆེན་དུ་འཛུལ་མ་ཐག་ཏུ་རྩེ་མོ་དགུང་ལ་ཟུག་ཅིང་ལོ་འདབ་རབ་ཏུ་རྒྱས་པའི་མ་ཀལ་གྱི་སྡོང་བོ་ཆེན་པོ་རེ་རེ་བཞིན་གྲལ་དུ་བསྒྲིགས་ཤིང་། སྐྱེད་ཚལ་གྱི་ས་ཞིང་གྲུ་བཞི་མ་རེ་རེའི་ནང་དུ་སྔོ་ཚོད་དང་ལོ་ཏོག་བཏབ་འདུག། རྣང་མའི་བར་གྱི་སིལ་སྡོང་གི་མེ་ཏོག་ཡལ་མ་ཐག་ཡིན་ལ། ཡལ་གའི་སྟེང་དུ་སིལ་ཏོག་སྦྲིད་མ་འདྲ་བ་མང་པོ་མདུད་ལོག་བརྒྱབ་ནས་ཐོགས་འདུག། རྐ་ཆུའི་ནང་དུ་ཆུ་རྒྱུན་དྭངས་མོ་ཞིག་ལྷུང་ལྷུང་བྱང་ཕྱོགས་སུ་བཞུར་གྱིན་མཆིས། ར་བའི་བྱང་ཕྱོགས་སུ་ལྷས་ར་ཆུང་ཆུང་ཞིག་ཡོད་པའི་སྒོ་བྱང་ཐོག་ཏུ། ཏུན་ཧོང་རིག་རྫས་ཞིབ་འཇུག་ཁང་ཞེས་པའི་རྒྱ་ཡིག་ཆེན་པོ་བདུན་བྲིས་འདུག། ཏུན་ཧོང་རིག་རྫས་ཞིབ་འཇུག་ཁང་གི་བློ་མཐུན་ཚོའི་སློབ་སྟོན་འོག་ཏུ། ང་ཚོས་ཉིན་གཉིས་ཀྱི་རིང་ལ་བྲག་ཕུག་ནང་གི་ལྷ་སྐུ་དང་ལྡེབས་རིས་ལ་བལྟས་པ་ཡིན། ལྷ་སྐུ་དེ་དག་གི་བཟོ་རྩལ་ཁྱད་དུ་འཕགས་པ་དང་། ཚོན་སྣ་མཛེས་ཤིང་གཟུགས་བརྙན་གསོན་ཉམས་ལྡན་པས། དུས་སྐབས་སོ་སོའི་ལྷ་སྐུ་བཞེངས་པའི་ཁྱད་ཆོས་མངོན་པར་མཚོན་ཡོད། བྲག་ཕུག་ཨང་96པ་དང་། ཨང་130པ་གཉིས་ཀྱི་ལྷ་སྐུ་དེའི་མཐོ་ཚད་སོ་སོར་སྨི་33དང་སྨི་26རེ་ཡོད་ཅིང་། དབེན་པའི་བྲག་ཕུག་ཏུ་གྲང་ངར་འགྱིང་སྟེ་ཐག་རིང་གི་མགྲོན་པོ་ཚོ་ལ་འཛུམ་བག་གིས་གཟིགས་པ་དང་མཚུངས། བྲག་ཕུག་ཨང་158པའི་ནང་གི་སངས་རྒྱས་མྱང་འདས་ཀྱི་སྐུ་དེའི་རིང་ཚད་ལ། སྨི་15.8ཡོད་པ་དང་། ཞལ་ལ་འཛུམ་པའི་ཉམས་ཤིག་ཤར་འདུག་ཅིང་། བལྟས་ཚོད་ཀྱིས་མི་ཆེན་ཞིག་གཉིད་དུ་ཡུར་བ་དང་འདྲ། མཐའ་འཁོར་གྱི་ལྡེབས་རིས་ངོས་སུ་སངས་རྒྱས་ཀྱི་འཁོར་རྡོ་རྗེ་སྤུན་མཆེད་རྣམས་ཀྱིས་མྱ་ངན་མཛད་པའི་ཚུལ་རི་མོར་བཀོད་པ་རྣམས་ཀྱང་ཐུན་མོང་མ་ཡིན་པའི་ཉམས་འགྱུར་དང་ཁྱད་ཆོས་ལྡན་པ་ཞིག་རེད། བྲག་ཕུག་ནང་གི་ལྡེབས་རིས་མང་ཆེ་ཤོས་ནི་ཆོས་ལུགས་དང་འབྲེལ་བའི་གཏམ་རྒྱུད་ཡིན་ལ། རང་རྒྱལ་གནའ་རབས་ཀྱི་ངལ་རྩོལ་དམག་དམངས་ཀྱིས། སོ་ནམ་བྱེད་པ་དང་། མགར་བྱེད་པ། བུལ་ཤིང་འཐུ་བ། གཉེན་སྒྲིག་པ། འདས་མཆོད་སྒྲུབ་པ་ལ་སོགས་པའི་གནས་ཚུལ་རྣམས་ཀྱང་ཇི་མ་ཇི་བཞིན་དུ་རི་མོར་བཀོད་ཡོད་པར་མ་ཟད། གླུ་ལེན་གར་རྩེད་ལ་སོགས་པའི་དགའ་བའི་ཉམས་འགྱུར་དང་སྐྱིད་པའི་སྤྲོ་སྣང་གི་བཟོ་ལྟ་སྣ་ཚོགས་པ་ཞིག་རི་མོ་མཁན་གྱི་སྨྱུག་རྩལ་ལས་འཁྲུངས་ཤིང་། ད་དུང་ལྷ་སྒྲུང་སོགས་ངོ་མཚར་གྱི་ཁྱད་ཆོས་དང་ལྡན་པའི་ངག་རྒྱུན་ཡང་མང་པོ་ཞིག་མཆིས། ནང་དོན་ཕུན་སུམ་ཚོགས་པའི་རི་མོ་འདི་དག་ནི་ད་ལྟ་རང་རྒྱལ་གྱི་གནའ་བོའི་དུས་ཀྱི་ཆབ་སྲིད་དང་དཔལ་འབྱོར། དམག་དོན། རིག་གནས། སྒྱུ་རྩལ། ཡུལ་སྲོལ་གོམས་འདྲིས་བཅས་ལ་ཞིབ་འཇུག་བྱེད་པའི་འདྲ་རིས་རིན་ཐང་བྲལ་བ་ཞིག་ཏུ་གྱུར་འདུག། ཏུན་ཧོང་གི་ལྡེབས་རིས་དེ་དག་གི་ཁྲོད་ནས་ང་ཚོའི་ཡིད་བརྟན་འཕྲོག་པ་ནི། བོད་ཀྱི་བཙན་པོའི་བརྙན་རིས་དེ་རེད། བོད་ཀྱིས་ཏུན་ཧོང་བདག་གིར་བཟུང་ནས་ལོ་ངོ་100ལྷག་ཙམ་འདས་པའི་ཡུན་ལ། འདི་གར་བྲག་ཕུག་30ལྷག་བརྐོས་པ་དང་། བྱམས་པ་མགོན་པོ་དང་འཇམ་པའི་དབྱངས་རྣམ་གཉིས་ཀྱི་ཆོས་རྩོད་ལ་གསན་དུ་ཕེབས་པའི་རིགས་སོ་སོའི་རྗེ་ཡི་ཁྲོད་དུ་བོད་ཀྱི་བཙན་པོ་ནི་དབུས་སུ་ཡོད་པ་དང་། ལྡེབས་རིས་ངོས་སུ་བཙན་པོའི་མདུན་དུ། མཆོད་གཏེར་ཐོགས་པའི་གཡོག་མོས་སྤྱན་འདྲེན་པ་དང་། གཞུག་ན་གདུགས་བསྐོར་བའི་འཁོར་གཡོག་གི་དཔུང་མཆིས། བཙན་པོའི་ལུས་ལ་གོང་ཞེང་ཆེ་ལ་ཁ་དོག་དཀར་བའི་ལྭ་རིང་མནབས་པ་དང་། དབུ་ལ་ལྷ་ཐོད་དམར་པོ་བཅིངས་ཤིང་། སྐག་སུ་རལ་གྲི་ཞིག་བཏགས་འདུག། འདི་ནི་ཐང་ཡིག་གསར་མ་ཞེས་པའི་ལོ་རྒྱུས་ཀྱི་དེབ་ཐེར་ནང་དུ། རྒྱའི་བློན་པོ་ལིག་ཡོན་ཏན་བྱ་བ་བོད་ལ་མཇལ་འདུམ་དུ་ཕེབས་ཏེ། བོད་ཀྱི་བཙན་པོ་ཁྲི་གཙུག་ལྡེ་བཙན་ལ་མཇལ་དུས། བཙན་པོ་གུར་གྱི་དབུས་སུ་བཞུགས། ལུས་ལ་ན་བཟའ་དཀར་པོ་དང་། དབུ་ལ་ལྷ་ཐོད་དམར་པོ་བཅིངས་ཡོད་པའི་ཚུལ་ཡི་གེར་བཀོད་པ་དང་ཆ་མཚུངས་སོ། བོད་ཀྱི་བཙན་པོའི་ལྡེབས་རིས་འདི་ལྟ་བུ་ནི། ཏུན་ཧོང་གི་བྲག་ཕུག་འགའི་ནང་དུ་མཐོང་ཐུབ་པས། བོད་ཀྱི་གནའ་རབས་ལོ་རྒྱུས་ལ་ཞིབ་འཇུག་བྱེད་མཁན་ཚོར་མཚོན་ན། ངོ་མ་དཔྱད་གཞི་འགངས་ཆེན་ཞིག་རེད། ཏུན་ཧོང་གི་ལྡེབས་རིས་ཁྲོད་དུ་མཆོད་སྦྱིན་བྱེད་མཁན་ནམ་ཡོན་བདག་མང་པོ་ཞིག་གི་རི་མོ་ཡོད་ལ། བྲག་ཕུག་བཞེངས་པར་རྒྱུ་ནོར་གྱི་འགྲོ་སོང་བཏང་བའི་མི་དེ་དག་གིས་རང་ཉིད་དང་ཡང་ན་རང་གི་ཁྱིམ་ཚང་རྣམས་ཀྱི་འདྲ་རིས་ལྡེབས་ངོས་སུ་བཀོད་ཡོད་ལ། ཁོ་ཚོའི་དཔོན་གནས་ཀྱི་རིམ་པ་དང་རུས་མིང་ཡང་བྲིས་ཡོད་པས། བྲག་ཕུག་བཞེངས་པའི་ལོ་རྒྱུས་ལ་ཞིབ་འཇུག་བྱེད་པར་མཚོན་ན་ཡིད་རྟོན་རུང་བའི་དཔྱད་གཞི་ཞིག་རེད། ཡོན་བདག་དེ་དག་གི་ཁྲོད་དུ་རྒྱ་རིགས་ཡོད་པར་མ་ཟད། ཡུ་གུར་དང་ལི་ཡུལ་པ། བོད། སོག་པོ་སོགས་ཀྱང་ཡོད། དེ་ལས་ཏུན་ཧོང་བྲག་ཕུག་གི་སྒྱུ་རྩལ་ནི་རང་རྒྱལ་རིགས་སོ་སོའི་མི་དམངས་ཐུན་མོང་གིས་གསར་སྐྲུན་བྱས་པ་བདེན་དཔང་བྱུང་བ་རེད། རང་རྒྱལ་རིགས་སོ་སོའི་མི་དམངས་ཀྱིས་དུས་ཡུན་རིང་བོར་ཏུན་ཧོང་ནས་ལྷན་ཅིག་ཏུ་ངལ་རྩོལ་དང་ཆབས་ཅིག་ཏུ་འཚོ་བ་རོལ་བ་ཡིན་པས། ཁོ་ཚོས་ངལ་རྩོལ་དང་འཚོ་བའི་ཁྲོད་དུ་རིག་གནས་དང་ལག་རྩལ་སོགས་ཀྱི་ཉམས་མྱོང་བརྗེ་རེས་བྱས་པ་ལས་བྱུང་བའི་ཏུན་ཧོང་གི་སྒྱུ་རྩལ་མཚར་སྡུག་འོད་སྟོང་འབར་བ་འདི་ནི། མེས་རྒྱལ་གྱི་རིག་གནས་བང་མཛོད་ནང་གི་སྒྱུ་རྩལ་གྱི་ནོར་བུ་རིན་ཐང་བྲལ་བ་ཞིག་ཡིན་པར་མ་ཟད། འཛམ་གླིང་གི་རིག་གནས་སྒྱུ་རྩལ་གྱི་རྒྱན་དུའང་ངོམ་རིན་ཡོད་པ་ཞིག་རེད། རྒྱའི་ལོ་རྒྱུས་ཀྱི་དེབ་ཐེར་དུ་བཀོད་པ་ལྟར་ན། སྤྱི་ལོ་781ནས་848བར་གྱི་ལོ་ངོ་67གྱི་རིང་ལ། བོད་དམག་གིས་ཏུན་ཧོང་ལ་དབང་བསྒྱུར་བ་དང་། དེའི་རྗེས་ཀྱི་ལོ་ངོ་མང་པོའི་རིང་ལའང་བོད་ཀྱི་དམག་དཔུང་དང་མཚེར་འཛིན་གྱི་ཚོ་བ་ཁག་ཅིག་འདི་གར་སྡོད་པའི་གནས་ཚུལ་བྱུང་མྱོང་། འོ་ན་གནའ་མི་དེ་ཚོས་ཕྱག་རྗེས་དང་ཞབས་རྗེས་ཅུང་ཟད་ཙམ་ཡང་བཞག་མེད་པ་ཡིན་ནམ། ང་ཚོའི་སེམས་ཀྱི་དོགས་པ་དེ་སྐད་ཅིག་དེ་ཉིད་དུ་ཡལ་སོང་། ཉམས་ངན་ཐང་གི་དུས་དང་རྐྱེན་གྱི་རླུང་འཚུབ་དེས་ལོ་རྒྱུས་ཀྱི་རི་མོ་འདི་དག་བསུབ་ག་ལ་ཐུབ། ང་ཚོས་ཐོག་དང་པོར་མཐོང་བའི་བོད་ཡིག་ལོ་རྒྱུས་ཀྱི་ཡིག་ཆ་ནི་བྲག་ཕུག་ནང་གི་ཡིག་བྱང་དེ་དག་ཡིན། བོད་ཀྱི་ཡིག་བྱང་དེ་དག་རྣམས་ཀྱང་རྒྱའི་ཡིག་བྱང་ཁག་དང་འདྲ་བར་བྲག་ཕུག་གསར་དུ་བཞེངས་པའི་ལོ་རབས་དང་། བརྒྱུད་རིམ། འབྲེལ་ཡོད་མི་སྣ་སོགས་ཀྱི་གནས་ཚུལ་བཀོད་འདུག་ཡིག་བྱང་འདི་དག་ཉུང་ཞིང་བསྡུས་དྲགས་པ་ལྟ་བུར་སྣང་ལ། ལོ་རྒྱུས་ཀྱི་དབང་གིས་ཡི་གེ་ཁ་ཤས་མི་གསལ་བར་གྱུར་ཡོད་ནའང་། བྲག་ཕུག་བཞེངས་པའི་ལོ་ཟླ་དང་། ལོ་རྒྱུས་ལ་ཞིབ་འཇུག་བྱེད་པར་མཚོན་ན་ཡིད་རྟོན་རུང་བའི་རྒྱུ་ཆ་ཞིག་རེད། དཔེར་ན། སྐད་གྲགས་གླིང་ལ་ཁྱབ་པའི་བྲག་ཕུག་ཨང་17པའི་སྒོའི་གཞོགས་སུ་བོད་ཡིག་ཐིག་ཕྲེང་གཉིས་ལྷག་ཡོད་པ་དང་། བྲག་ཕུག་ཨང་365པའི་ནང་དུའང་ཐིག་ཕྲེང་ཁ་ཤས་འདུག་དེ་དག་ནི་སྐད་གསར་བཅད་མ་བྱས་གོང་གི་བོད་ཡིག་གི་ཁྱད་ཆོས་ལྡན་པ་ཞིག་རེད། བྲག་ཕུག་ཨང་17པའི་ནང་གི་བོད་ཡིག་དེ་ཕར་བལྟས་ན། ནང་སྒོ་མ་ལས་གོང་ལ་བྲིས་པར་སྣང་། སྔར་ཡིག་འབྲུ་མང་པོ་ཡོད་པར་ཐེ་ཚོམ་མེད་ན་ཡང་། ཕྱིས་སུ་ནང་སྒོ་ལས་དེ་བསུབས་སྟབས། ད་ལྟ་ཡིག་འབྲུ་ཁ་ཤས་ལས་མཐོང་མི་ཐུབ། དེའི་ནང་དོན་ལ་བལྟས་ན། གོས་དར་དང་སྣུམ་འཁྲུག་སོགས་ཀྱི་གྲངས་ཀ་ཡོད་པས་ཚོད་དཔོག་བྱས་ན། དེ་ནི་གོས་དང་སྣུམ་འཁྲུག་ལ་སོགས་ཉར་བའི་མཛོད་ཁང་ཞིག་ཡིན་པ་འདྲ། དེར་མ་ཟད། བྲག་ཕུག་ཨང་365པའི་ནང་དུ། འཕྲུལ་གྱི་ལྷ་བཙན་པོ་ཁྲི་གཙུག་ལྡེ་བཙན་གྱི་སྐུ་རིང་ལ་སེམས་ཅན་ཐམས་ཅད་ཀྱི་སྒོའི་གཙུག་ལག་ཁང་འདི་ཆུ་མོ་བྱི་ལའི་དཔྱི་མགོ་བཙུགས་ཏེ། ཤིང་ཕོ་སྟག་གི་ལོའི་སྟོན་ཚར། སྟོན་ཟླ་འབྲིང་པོ་ལ་སྐུ་གཟུགས་ཅན་བྱས་ཏེ། ཞལ་བསིལ་སོ། ཧ་ར་དང་ལན་ཤིན་གཉིས་སྨོན་ལམ་དུ་གསོལ་པ་ཞེས་བྲིས་འདུག་ཡིག་བྱང་འདི་ལས་བྲག་ཕུག་ཨང་365པ་ནི་བོད་ཀྱི་བཙན་པོ་ཁྲི་གཙུག་ལྡེ་བཙན་གྱི་སྐུ་རིང་ལ་གསར་དུ་བཞེངས་པ་ཤེས་ཐུབ་ལ། བྲག་ཕུག་དེའི་ནམ་ཞིག་བཞེངས་འགོ་བཙུགས་པ་དང་ནམ་ཚར་བ། ནམ་ཞིག་བཞེངས་གྲུབ་པའི་ཆོ་ག་བྱས་པ། སྨོན་ལམ་གསོལ་མཁན་སུ་ཡིན་པ་བཅས་ཀྱང་གསལ་བོར་ཤེས་ཐུབ། བྲག་ཕུག་ནང་གི་ཡིག་བྱང་དེ་དག་ལས་གཞན། ད་དུང་ཏུན་ཧོང་རིག་རྫས་ཞིབ་འཇུག་ཁང་དུ་བྲིས་མ་དང་དཔར་མའི་དཔེ་རྙིང་སྐོར་ཅིག་འདུག་ཡིག་རིགས་དེ་དག་གི་ནང་དུ་སྔ་ཤོས་ནི་ཐང་རྒྱལ་རབས་ཀྱི་དུས་དང་། ཕྱི་ཤོས་ནི་མན་ཇུའི་རྒྱལ་རབས་དང་ཀྲུང་ཧྭ་མིན་གོའི་སྐབས་ཀྱི་གློག་བུ་སོགས་ཡོད། ནང་དོན་ནི་ཆོས་གཞུང་དང་གསོལ་འདེབས། རྟོགས་བརྗོད་སོགས་རེད། ཐང་རྒྱལ་རབས་དུས་ཀྱི་དཔེ་རྙིང་མང་ཆེ་བ་ནི་ཚེ་དཔག་མེད་ཀྱི་སྐོར་ཡིན་ལ། བསྡོམས་པས་དཔེ་དུམ་10ལྷག་མཆིས། དཔེ་དུམ་རེ་རེའི་མཇུག་ཏུ་འབྲི་མཁན་དང་ཞུ་དག་བྱེད་མཁན་གྱི་མིང་རྟགས་ཀྱང་བཀོད་འདུག་པས། མིང་དེ་དག་ལ་བལྟས་ན། དཔེ་ཆ་ཁ་ཤས་ནི་བོད་རྒྱ་གཉིས་ཀྱིས་མཉམ་དུ་བྲིས་པ་དང་མཉམ་དུ་ཞུ་དག་བྱས་པ་རེད། ཡིག་གཟུགས་མཛེས་ཤིང་སྤུས་གཙང་བའི་ཡིག་རྙིང་འདི་དག་མཐོང་རྗེས། ལོ་ངོ་སྟོང་ཕྲག་ལྷག་གི་ཡར་སྔོན་ལ་བོད་དང་རྒྱ། གཞན་ཡང་ནུབ་ལྗོངས་ཀྱི་མི་རིགས་གཞན་དག་གི་རབ་བྱུང་བཙུན་པ་རྣམས་ཕྱོགས་བཞི་མཚམས་བརྒྱད་ནས་འདིར་འཛོམས་ཏེ། མཉམ་དུ་སློབ་སྦྱོང་དང་ལྷན་ཅིག་ཏུ་སྐད་བསྒྱུར། ཆབས་ཅིག་ཏུ་ཆོས་ལུགས་ཀྱི་བྱ་འགུལ་བྱེད་པའི་སྣང་ཚུལ་རྣམས་དབང་མེད་དུ་ཡིད་ལ་འཁོར་ཐུབ། འདི་ནི་རྒྱ་བོད་མི་རིགས་གཉིས་ཀྱིས་དུས་སྔ་མོ་ནས་རིག་གནས་བརྗེ་རེས་བྱེད་པའི་དན་རྟགས་བསྙོན་དུ་མེད་པ་ཞིག་མ་ཡིན་ནམ། ཏུན་ཧོང་གི་མོ་ཀོ་ཁུ་ནས་རྙེད་པའི་ཡིག་རྙིང་ཁྲི་གསུམ་ལྷག་ཡོད་པའི་ནང་དུ། བོད་ཡིག་གིས་གྲངས་འབོར་ངེས་ཅན་ཞིག་ཟིན་ཡོད། དབྱིན་ཇི་དང་ཧྥ་རན་སི་ནས་སྤེལ་བའི་ཏུན་ཧོང་གི་ཡིག་རྙིང་དཀར་ཆག་ལ་བལྟས་ན། བོད་ཡིག་གི་དཔེ་རྙིང་བྲིས་མ་ཤོག་དྲིལ་5000ལྷག་ཡོད། ད་ལྟ་ང་ཚོས་ཏུན་ཧོང་གི་ཡིག་རྙིང་འདི་འདྲའི་མོད་པོ་ཞིག་ཡོད་པ་མཐོང་སྐབས། ཡིད་འགུལ་ཚད་མེད་ཐེབས་ཏེ། སེམས་བློང་བློང་པོར་གྱུར་ཅིང་། ཡིག་རྙིང་འདི་དག་ད་ལྟའི་བར་དུ་གནས་ཐུབ་པའི་རྒྱུ་མཚན་ཅི་ཡིན་སྙམ་བྱུང་། ཏུན་ཧོང་རྫོང་གི་རིག་གནས་ཁང་དུ་ང་ཚོས་བོད་ཡིག་གི་དཔེ་རྙིང་དུམ་རྒན་མང་པོ་མཐོང་ཞིང་། ཐེག་པ་ཆེན་པོའི་མདོ་ཚེ་དཔག་མེད་ལ་ཤོག་དྲིལ་300ལྷག་ཡོད། ཡིག་གཟུགས་དབུ་ཅན་ཡིན་མོད། འོན་ཀྱང་བྲིས་མགྱོགས་པའི་དབང་གིས་དབུ་མེད་ལྟར་སྣང་ལ། དེ་ཡང་ད་ལྟ་མདོ་སྨད་དུ་དར་བའི་དབུ་མེད་ཀྱི་ཡིག་གཟུགས་དང་ཆ་འདྲ། དཔེ་རྙིང་འདི་རྣམས་ནི་གནའ་དུས་ཀྱི་ཏུན་ཧོང་ས་ཆའི་ཆོས་ལུགས་དང་སྐད་བསྒྱུར་སྟངས། དཔེ་རྙིང་དེ་དག་གི་ཁྱད་ཆོས། བྲིས་པའི་བརྒྱུད་རིམ། དེ་བཞིན་སྐབས་དེའི་བོད་ཡིག་གི་བརྡ་སྤྲོད་དང་མིང་དང་། ཡི་གེའི་སྦྱོར་བ་བཅས་ལ་ཞིབ་འཇུག་བྱེད་པར་དོན་སྙིང་གལ་ཆེན་ཡོད་པར་སེམས། ང་ཚོ་ཏུན་ཧོང་དུ་སྡོད་པའི་གཟའ་འཁོར་གཅིག་གི་དུས་ཡུན་དེ་མྱུར་མོར་འདས་སོང་། ང་ཚོས་མཐོང་ཐོས་འདི་དག་ནི་རྒྱ་མཚོ་ཆེན་པོའི་ནང་གི་ཐིགས་པ་གཅིག་དང་ས་གཞི་ཆེན་པོའི་ཐོག་གི་རྩྭ་ཉག་མ་གཅིག་རེད། གལ་སྲིད་ཁྱེད་རང་ཡང་ཏུན་ཧོང་ལ་ཕེབས་པའི་གོ་སྐབས་ཤིག་བྱུང་ན། ཁྱེད་ལའང་ང་ཚོ་དང་འདྲ་བའི་བློ་སྐྱེད་འདི་འདྲ་འབྱུང་སྲིད་ཅིང་། ང་ཚོ་དང་འདྲ་བར་སེམས་དབང་མེད་དུ་འགུལ་བ་ཐག་ཆོད་རེད། ཀློག་པ་དང་འབྲི་བ། མ་ཡ་བཏགས་མྱ། མ་ཡ་བཏགས་མྱ། ང་མ་བཞག་ངམ། ཐ་ང་བཞག་ཐང་། མྱ་ངམ་ཐང་། མ། བ་ག་ར་བཏགས་བྲ། ན་རོ་བྲོ། ས་བཞག་བྲོས། བ་ག་ར་བཏགས་བྲ། ན་རོ་བྲོ། ས་བཞག་བྲོས། ག་ཅ་གི་གུ་གཅི། ག་བཞག་གཅིག་མ་མཐའ་ཞབས་ཀྱུ་མཐུ། ན་བཞག་མཐུན། མ་བྲོས་གཅིག་མཐུན། ཚ་ང་བཞག་ཚང་། ཚ་གི་གུ་ཚི། ང་བཞག་ཚང་། ཚང་ཚང་། ལ་ན་རོ་ལོ། ར་ག་བཏགས་རྒ། ན་བཞག་རྒན། ཏ་ར་བཏགས་དྲ། ཞབས་ཀྱུ་དྲུ། ག་བཞག་དྲུག་ཏ་ར་བཏགས་དྲ། ཞབས་ཀྱུ་དྲུ། ག་བཞག་དྲུག་ཅ་ཞབས་ཀྱུ་ཅུ། ལོ་རྒན་60། ར་ན་བཏགས་རྣ། ལ་བཞག་རྣལ། འ་བ་ཡ་བཏགས་འབྱ། ན་རོ་འབྱོ། ར་བཞག་འབྱོར། འ་བ་ཡ་བཏགས་འབྱ། ན་རོ་འབྱོ། ར་བཞག་འབྱོར་པ། རྣལ་འབྱོར་པ། ས་པ་བཏགས་སྤ། ཡ་བཏགས་སྤྱ། ཞབས་ཀྱུ་སྤྱུ། ག་ས་བཞག་གཅིག་ས་པ་བཏགས་སྤ། ཡ་བཏགས་སྤྱ། ཞབས་ཀྱུ་སྤྱུ། ག་ས་བཞག་གཅིག་ས། ཨ་ན་རོ་ཨོ། ག་བཞག་ཨོག་ཏ་ར་བཞག་ཏར། ལ་མ་བཞག་ལམ། ས་འོག་དར་ལམ། ས་འགྲེང་བུ་སེ། ང་བཞག་སང་། ར་ས་བཞག་རས། སང་རས། ག་ཏ་འགྲེང་བུ་གཏེ། ར་བཞག་གཏེར། མ། གཏེར་མ། མ་གི་གུ་མི། ཉ་ག་བཞག་ཉག་མི་ཉག་མ་ཞབས་ཀྱུ་མུ། ག་བཞག་མུག་བ་ཡ་བཏགས་བྱ། ན་རོ་བྱོ། ལ་བཞག་བྱོལ། བ་ཡ་བཏགས་བྱ། ན་རོ་བྱོ། ལ་བཞག་བྱོལ། མུག་བྱོལ། མ་ན་བ་ས་བཞག་མནབ། པ། མནབ་པ། ས་སྐ་བཏགས་སྐ། ད་བཞག་སྐད། ག་ས་ར་བཞག་གསར། བ་ཅ་ད་བཞག་བཅད། སྐད་གསར་བཅད། ཏ་ན་བཞག་ཏན། ར་ཏ་བཏགས་རྟ། ག་ས་བཞག་རྟགས། ཏན་རྟགས། ག་ས་ཞབས་ཀྱུ་གསུ། བ་བཞག་གསུབ། གསུབ། བ་ས་སྙ་བཏགས་སྙ། ན་རོ་སྙོ། ན་བཞག་སྙོན། ཏ་ཞབས་ཀྱུ་ཏུ། མ་འགྲེང་བུ་མེ། ད་བཞག་མེད། པ། སྙོན་དུ་མེད་པ།